བཀྲ་ཤིས་བརྩེགས་པ་ཞེས་བྱ་བ་ཐོབ་པ་ཆེན་པོ་འདུ་བཞུགས་སོ། རྒྱ་གར་སྐད་དུ་ཨཱརྱ་མངྒ་ལ་ཀྲྀ་ཎ་ན་མ་མ་ཧཱ་ཡ་ན་སིདྡྷ་བོ་དགེ་འདུན་འཕགས་པ་བཀྲ་ཤིས་བརྩེགས་པ་ཞེས་བྱ་བ་ཐོབ་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རི་བོ་མཆོག་གི་གནས། བཀྲ་ཤིས་བརྩེགས་པའི་ཕོ་བྲང་མེ་ཏོག་བརྩེགས་པའི་ཚལ། རྡོ་རྗེ་བརྩེགས་པའི་གུར་ཁང་རིན་ཆེན་ཕུང་པོའི་ཁྲི། གེ་སར་པདྨའི་སྟེང་ན་བཞུགས་ཏེ། བཀྲ་ཤིས་པའི་འཁོར་ལོ་མང་པོ་དང་ལྡན་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྟོང་རྩ་བརྒྱད་ཀྱིས་བསྐོར་བ་འདི་ལྟ་སྟེ། བྱང་ཆུབ་སེམས་དཔའ་བཀྲ་ཤིས་མཆོག་དང་། བྱང་ཆུབ་སེམས་དཔའ་བཀྲ་ཤིས་ལྡན་དང་། བྱང་ཆུབ་སེམས་དཔའ་བཀྲ་ཤིས་མཁྱེན་དང་། བྱང་ཆུབ་སེམས་དཔའ་བཀྲ་ཤིས་ཏིང་ངེ་འཛིན། བྱང་ཆུབ་སེམས་དཔའ་བཀྲ་ཤིས་ཡོངས་སུ་སྐྱོབ་དང་བཀྲ་ཤིས། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་དང་བཀྲ་ཤིས། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་དང་བཀྲ་ཤིས། བྱང་ཆུབ་སེམས་དཔའ་རླུང་གི་སྙིང་པོ་དང་བཀྲ་ཤིས། བྱང་ཆུབ་སེམས་དཔའ་མེ་ཡི་སྙིང་པོ་བཀྲ་ཤིས། བྱང་ཆུབ་སེམས་དཔའ་ཆུ་ཡི་སྙིང་པོ་དང་བཀྲ་ཤིས། བྱང་ཆུབ་སེམས་དཔའ་རྡོ་ཡི་སྙིང་པོ་དང་བཀྲ་ཤིས། བྱང་ཆུབ་སེམས་དཔའ་རིན་པོ་ཆེ་ཡི་སྙིང་པོ་དང་བཀྲ་ཤིས། བྱང་ཆུབ་སེམས་དཔའ་བཀོད་པ་མཐའ་ཡས་དང་བདེ་གཤེགས་དང་རྣམ་པར་གཟིགས་དང་བློ་གྲོས་མཆོག་དང་འོད་དཔག་མེད་དང་ཚེ་དཔག་མེད་དང་། སངས་རྒྱས་འོད་སྲུང་དང་བཀྲ་ཤིས། དམ་པ་རྡོ་རྗེ་དང་བཀྲ་ཤིས། མདུན་ལུགས་དང་ལྡན་པ། ལག་ན་རྡོ་རྗེ་དང་བཀྲ་ཤིས། སྤྱན་དཔའ་དང་ལྡན་པ། འཇམ་དཔལ་དང་བཀྲ་ཤིས། ཐུགས་རྗེ་དང་ལྡན་པ། སྤྱན་རས་གཟིགས་དབང་ཕྱུག་དང་ཤཱ་རིའི་བུ་དང་རབ་འབྱོར་ལ་སོགས་པ་བཀྲ་ཤིས་པ་འཁོར་སྟོང་རྩ་བརྒྱད་དང་། གཞན་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་གྲུལ་བུམ་དང་མི་དང་མི་མ་ཡིན་པ་ཚོགས་རབ་ཏུ་མང་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེ་ཡི་ཚེ་དེ་ཡི་དུས་ན་འཇམ་དཔལ་གཞོན་ནུར་གྱུར་པ་སྟན་ལས་ལངས་ཏེ་བཅོམ་ལྡན་འདས་ལ་བསྐོར་བ་མང་དུ་མཛད་དེ། པུས་མོ་བཞི་པོ་ལྷ་ང་ས་ལ་བཙུགས་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བཀྲ་ཤིས་དང་ལྡན་པ་འཁོར་མང་པོ་བཞུགས་པ་སྐབས་འདི་ཐོག་མར་བཀྲ་ཤིས་ཤིང་དགེ་བ། བར་དུ་བཀྲ་ཤིས་ཤིང་དགེ་བ། ཐ་མར་བཀྲ་ཤིས་ཤིང་དགེ་བ། བཀྲ་མི་ཤིས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ། བཀྲ་ཤིས་པ་ཐམས་ཅད་ཡོངས་སུ་འདུ་བར་བྱེད་པ། ཉེས་སྐྱོན་སེལ་བ། ལེགས་པའི་ཡོན་ཏན་ཐམས་ཅད་ཡོངས་སུ་འདུ་བར་བྱེད་པ། དཔལ་དང་སྐལ་པ་བཟང་པོ་ཟབ་མོ་མདོ་རྒྱུད་བསྟན་དུ་གསོལ་ཞེས་ཞུས་པ་དང་། བཅོམ་ལྡན་འདས་ཀྱིས་ཞལ་རབ་འཛུམ་པ་མཛད་ནས་འདི་སྐད་ཅེས་བཀའ་སྩལ་ཏོ། འཇམ་དཔལ་དང་གཞན་ཡང་བཀྲ་ཤིས་དང་ལྡན་པ་འཁོར་རྣམས་ཉོན་ཅིག། ངས་སྔོན་བྲམ་ཟེ་ལུས་ཀྱིས་མི་འཇིགས་འཇིག་རྟེན་གྱི་ཁམས་དུ། ཚེ་ལོ་1000་ཐུབ་པའི་ཚེ་ཡང་དག་པར་རྫོགས་པའི་སངས་རྒྱས་བཀྲ་ཤིས་ཐམས་ཅད་འབྱུང་བ་དཔལ་གཟི་བརྗིད་ཅེས་བྱ་བ་ལས། བཀྲ་ཤིས་བརྩེགས་པ་ཞེས་བྱ་བ་ཐུབ་པ་ཆེན་པོའི་མདོ་ཡོན་ཏན་སྟོང་ལྡན་ཞེས་བྱ་བ་ཆོས་ཀྱི་རྣམ་གྲངས་འདི་ཐོས་ཏེ་གཟུངས་ཀྱི་སྤྱན་ཏེ་བླངས་ཤིང་བཤད་དེ། འཇིག་རྟེན་གྱི་ཁམས་འདི་ལ་ལུས་ངན་དབང་གིས་བཀྲ་མི་ཤིས་པ་དག་མང་དུ་འབྱུང་སྟེ། དུས་གསུམ་ཉེས་པ་དང་། སྐྱེ་བ་ཉེས་པ་དང་། ལོ་ཟླ་མི་ཤིས་པ་ལ་སོགས་པ་དང་། ལས་བྱ་ཉེས་པ་དང་། ཟས་བྱ་ཉེས་པ་དང་། གོས་བཙུམ་ཉེས་པ་དང་། ཁྱིམ་དབང་ཉེས་པ་དང་། གྲོགས་བྱ་ཉེས་པ་དང་། ནོར་བྱ་ཉེས་པ་དང་། རྟ་ཟོག་བྱ་ཉེས་པ་དང་། ནམ་ཉེས་པ་དང་། ཤི་ཉེས་པ་དང་། ལམ་དུ་འཇུག་ཉེས་པ་དང་། རོ་བྲ་ཉེས་པ་དང་། ཤེས་བྱ་ཉེས་པ་དང་། དོར་འདམ་བུ་ཉེས་པ་ལ་སོགས་ཏེ། བཀྲ་མི་ཤིས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ། བཀྲ་ཤིས་པ་ཐམས་ཅད་ཡོངས་སུ་འདུ་བར་བྱེད་པ། ཉེས་སྐྱོན་ཐམས་ཅད་རབ་ཏུ་སེལ་བ། ལེགས་པའི་ཡོན་ཏན་ཐམས་ཅད་ཡོངས་སུ་འདུ་བར་བྱེད་པ། དཔལ་དང་སྐལ་པ་བཟང་པོར་གྱུར་པ། ཐོག་མཐའ་བར་དུ་དགེ་བ་བསོད་ནམས་ཐམས་ཅད་ཡོངས་སུ་སྡུད་པ། བཀྲ་ཤིས་ཀྱི་ཚོགས་ཐམས་ཅད་འཆར་ཞིང་ཤིས་པ། སྡིག་སྒྲིབ་ཐམས་ཅད་མེད་པ་འཕགས་པ་བཀྲ་ཤིས་བརྩེགས་པ་ཆེན་པོའི་མདོ་ངས་ཁྱོད་ལ་བསྟན་གྱིས། འདི་ཐོས་སམ་ཙམ་གྱིས་བརྗོད་པ་ཙམ་གྱིས་བཀྲ་མི་ཤིས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ། མུ་སྟེགས་ངན་པ་དང་མུ་སྟེགས་ངན་པ་དང་སྒྲ་སྟེགས་ངན་པ་དང་སྟེགས་ངན་པ་ཐམས་ཅད་འདུལ་བར་བྱེད་པ། མདོ་སྡེས་སེམས་ཅན་ཐམས་ཅད་ལ་སྨན་པ་དང་ཕན་པ་དང་བདེ་བ་སྩལ། ཁྱོད་ལ་ངས་བསྟན་གྱིས་རབ་ཏུ་ཉོན་ལ་ཡིད་ལ་ཆོངས་ཤིག་ཅེས་བཀའ་སྩལ་ཏོ། དེ་ནས་འཇམ་དཔལ་གྱིས་ལགས་སོ་ལགས་སོ། བཅོམ་ལྡན་འདས་སེམས་ཅན་ཐམས་ཅད་ཀྱི་བཀྲ་མི་ཤིས་པ་ཐམས་ཅད་འདུལ་བར་བྱེད་པ་དང་། བཀྲ་ཤིས་བརྩེགས་པ་ཞེས་བྱ་བ་མདོ་སྡེ་ཡོན་ཏན་བཀོད་པའི་རྒྱལ་པོ་ཆོས་ཀྱི་ཕུང་པོ་དེ་བདག་ཅག་རྣམས་ལ་བཤད་དུ་གསོལ་ཞེས་ཞུས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཇམ་དཔལ་དང་གཞན་ཡང་བཀྲ་ཤིས་པ་འཁོར་དང་སྐྱེ་འགྲོ་མཐའ་དག་ལ་ལས་དང་བསོད་ནམས་འཕེལ་ཞིང་བཀྲ་ཤིས་པ་དང་མི་ཤིས་པ་གཉིས་སུ་གསུངས་ཏེ། སེམས་ཅན་གྱི་ནང་ནས་མི་ཡི་རིགས་སུ་གྱུར་པ་ལ། བཀྲ་མི་ཤིས་པ་དག་ནི་གློག་ཉེས་པ་དང་། གྲི་ཉེས་པ་དང་། ཤེད་ཉེས་པ་དང་། སྒོམ་ཉེས་པ་དང་། སྐྱེས་མ་ཐག་ཏུ་འཆི་བ་དང་། དམུས་ལོང་ཅན་དང་། ཞ་དྲ་ཅན་དང་། ལག་ཤ་ཤ་རོ་དང་། ཤོ་རེ་དར་གོས་ཞྭ་གོས་དང་། རྫི་མ་དྲུག་ལག་སྡུག་བསྔལ་ཅན་དང་། ལྦ་བ་ཞལ་ལག་ཤ་འཛིན་ཅན་དང་། བཙོང་ངན་པ་དང་། ཤ་ཚ་ཅན་དང་། ཡན་ལག་ལྷག་ཆད་སོང་བ་རྣམས་བཀྲ་མི་ཤིས་པ་འབྱུང་བ་ཡིན་ཏེ། དེ་བཞིན་དུ་སྲོག་དང་སྒོ་ཁྱི་དང་ཞིང་ཁ་ནོར་རྫས་ཅན་ལ་ཡང་བཀྲ་མི་ཤིས་པའི་སྐྱོན་མང་དུ་འབྱུང་སྟེ། དེ་ཡང་མཚན་མ་ངན་པ་དང་རྟགས་སུ་བཀྲ་མི་ཤིས་པ་ཀུན་ཐམས་ཅད་ལྡོག་ཅིང་འགྱུར་བ་སྟེ། ཉེས་སྐྱོན་མེད་པར་ཟ་བར་ཟ་ར། བཀྲ་ཤིས་ལུང་གི་ལྷ་ལྔ་ལ་ཕྱག་འཚལ་ལོ། བཀྲ་ཤིས་མཆོག་གི་ལྷ་གསོ་སྐྱོང་མགོན་པོ་རྣམས་ལ་ཕྱག་འཚལ་ལོ། བཀྲ་ཤིས་པར་བྱེད་པའི་སྔགས་བརྗོད་པར་བྱའོ། ས་ཡ་ཏན་ཏན་བཛྲ་བཛྲ་ཨུ་གི་ཨུ་གི་སོ་ཏི་ཏྲ་བ་ཏི་ཨོཾ་བཛྲ་སོ་ར་ཏ་སོ་ཏོ་སོ་ཏོ་ཀྲོམ་ཀྲོམ་ཏྲ་ཧ་ཅ། མ་ནེ་མ་ནེ་གུ་ར་ནེ་གུ་ར་ནེ་ཨ་ཀེ་མུ་ཀེ་མུ་ར་ཀེ་མུ་ར་ཀེ་ཨ་མ་ཏི་གུ་ར་ན་ཡ་སོ་ཏོ་སོ་ཏོ་གི་ལེ་མི་ལེ་ཀེ་ཤེ་ཀེ་ཀེ་ཙུ་ར་ན་བོ་ར། མ་ལེ་ཙོ་བ་ཞེས་མཚན་འདི་རབ་ཏུ་བརྗོད་དོ། སངས་རྒྱས་ཆོས་དང་དགེ་འདུན་ལ་ཕྱག་འཚལ་སྐྱབས་སུ་མཆི་གྱུར་ཅིག། བསོད་ནམས་བཟང་པོ་བཀྲ་ཤིས་རྣམས། དང་དུ་འབྱུང་བར་འབབ་གྱུར་ཅིག། ཕྱི་རུ་བཀྲ་ཤིས་ནམ་མཁའི་བདག་པོ་གང་། ནང་དུ་བཀྲ་ཤིས་སེམས་ཀྱི་བདག་པོ་རླུང་། གསང་བ་བཀྲ་ཤིས་ཆོས་ཉིད་བདག་པོ་དབྱིངས། མཁའ་ཀློང་ཡོངས་སུ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། གནམ་ལ་བཀྲ་ཤིས་ཉི་ཟླ་གཉིས། གཟའ་སྐར་མང་པོའི་ཚོགས་ཀྱིས་བསྐོར། ས་ལ་བཀྲ་ཤིས་འབྱུང་བ་ལྔ། མེ་ཆུ་ས་རླུང་ཚོགས་ཀྱིས་བསྐོར། བར་ན་བཀྲ་ཤིས་དཀོན་མཆོག་གསུམ། སྲོག་གི་སངས་རྒྱས་ཚོགས་ཀྱིས་བསྐོར། དཀོན་མཆོག་གསུམ་གྱི་བཀྲ་ཤིས་གང་ཡིན། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། གནམ་ས་བར་གྱི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། དབུས་ན་བཀྲ་ཤིས་དུང་གི་ལྷ། རྣམ་པར་སྣང་མཛད་བཀྲ་ཤིས་དུང་གི་ལྷ། རྣམ་པར་སྣང་མཛད་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། ཤར་ན་བཀྲ་ཤིས་དུང་གི་ལྷ། རྡོ་རྗེ་སེམས་དཔའ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། ལྷོ་ན་བཀྲ་ཤིས་དུང་གི་ལྷ། རིན་ཆེན་འབྱུང་གནས་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། ནུབ་ན་བཀྲ་ཤིས་དུང་གི་ལྷ། སྣང་བ་མཐའ་ཡས་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། བྱང་ན་བཀྲ་ཤིས་དུང་གི་ལྷ། དོན་ཡོད་གྲུབ་པ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས་ཤོག། ཨོཾ་བུདྡྷ་ཡ། ཨོཾ་བཛྲ་ཡ་དང་ཨོཾ་རཏྣ་ཡ། ཨོཾ་པདྨ་ཡ་དང་ཨོཾ་ཀརྨ་ཡ་དང་ཏདྱ་ཐཱ་ག་ཏེ་རཀྵེ་བུ། དང་གི་རྗེས་སྦྱོར་ཡོན་བདག་རྣམས། སངས་རྒྱས་རྣམས་ཀྱི་བྱིན་རླབས་ཀྱིས། བཀྲ་ཤིས་དམ་པ་མདོ་སྡེ་འདི། ང་ཡིས་བརྗོད་པ་བསོད་ནམས་ཀྱིས། ནམ་མཁའ་ལྟ་བུ་ཀུན་ཁྱབ་ཅིང་། ཉི་ཟླ་ལྟ་བུ་ཀུན་གསལ་ཏེ། སྐར་ཚོགས་ལྟ་བུ་གྲངས་མེད་ཞིང་། སྤྲིན་ཚོགས་ལྟ་བུ་མི་རྟོག་སྟེ། རྒྱ་མཚོ་ལྟ་བུ་འཇིག་རྟོག་ཅིང་། རི་རབ་ལྟ་བུ་དོན་ཆེན་གྱིས། ས་གཞི་ལྟ་བུ་ཀུན་བྱེད་ཅིང་། རྒྱ་མཚོ་ལྟ་བུ་ཀུན་ཟབ་ལ། ཀུན་ཁྱབ་ལྟ་བུ་འདབ་བརྒྱད་དེ། ཡིད་བཞིན་ནོར་བུ་རིན་ཆེན་ལྟར། ཀུན་ཏུ་བཀྲ་ཤིས་ཆར་དམ་པ། ཨོཾ་ཨོཾ་རཏྣ་ཏཱ་ན་ཨ། བཀྲ་ཤིས་པར་གྱུར་ཅིག། དམིགས་པ་མེད་པའི་སྦྱིན་པ་ཕ་རོལ་ཕྱིན། སྦྱིན་པ་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཕྱིར་དོན་དུ་བདེ་ལེགས། ཁྱད་པར་མེད་པར་ཆོས་རབ་ཕ་རོལ་ཕྱིན། ཆོས་རབ་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། སོ་སོ་མེད་པར་བཟོད་པ་ཕ་རོལ་ཕྱིན། བཟོད་པ་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། ལེ་ལོ་མེད་པར་བརྩོན་འགྲུས་ཕ་རོལ་ཕྱིན། བརྩོན་འགྲུས་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། འཇིགས་སྟོབས་མེད་པར་བསམ་གཏན་ཕ་རོལ་ཕྱིན། བསམ་གཏན་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། གང་ཡང་མ་འགགས་ཐབས་ཀྱི་ཕ་རོལ་ཕྱིན། ཐབས་ཀྱི་མཆོག་གི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། མ་ཆགས་ཐོགས་མེད་སྟོབས་ཀྱི་ཕ་རོལ་ཕྱིན། སྟོབས་ཀྱི་མཆོག་གི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། རེ་དོགས་མེད་པར་སྨོན་ལམ་ཕ་རོལ་ཕྱིན། སྨོན་ལམ་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། འཁྲུལ་པ་མེད་པའི་ཤེས་རབ་ཕ་རོལ་ཕྱིན། ཤེས་རབ་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། ཕ་རོལ་ཕྱིན་གྱི་བཀྲ་ཤིས་གང་ཡིན། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། བདེ་ལེགས་ཐམས་ཅད་ཉིད་དུ་ཤོག། ཨོཾ་སུནྡ་ཏི་ཡ་ཏ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། མ་ཆགས་དང་འཁོར་ལོ་རིན་པོ་ཆེ། འཁོར་ལོ་རབ་ཀྱི་བཀྲ་ཤིས་གང་ཡིན། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། དུས་ཀྱི་སྟོབས་ལྡན་གླང་པོ་རིན་པོ་ཆེ། གླང་པོ་རབ་ཀྱི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། ལྕགས་ཀྱི་ཤུགས་ལྡན་རྟ་མཆོག་རིན་པོ་ཆེ། རྟ་མཆོག་རབ་ཀྱི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། ཀུན་ལ་དབང་བསྒྱུར་བློན་པོ་རིན་པོ་ཆེ། བློན་པོ་རབ་ཀྱི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། ལོ་ཏོག་དཔུང་འཇོམས་དམག་དཔུང་རིན་པོ་ཆེ། དམག་དཔུང་རབ་ཀྱི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། ཐམས་ཅད་ཀུན་གྱི་བཙུན་མོ་རིན་པོ་ཆེ། བཙུན་མོ་རབ་ཀྱི་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། དེ་མ་ཐག་ཏུ་བདག་གི་བདེ་ལེགས་ཤོག། བསམ་པ་དོན་གྲུབ་ནོར་བུ་རིན་པོ་ཆེ། ནོར་བུ་རབ་ཀྱི་བཀྲ་ཤིས་གང་ཡིན། བཀྲ་ཤིས་དེ་ཉིད་དང་ལྡན་བདེ་ལེགས་ཤོག། ཨོཾ་བེ་ཤྭ་ཏ་རི་ན་བེ་ཤྭ་ཏ་ས་མི་ག་ཏེ་ཡེ་སྭཱ་ཧཱ། ཨོཾ་པྲི་ཡ་ས་ལེ་པདྨ་ཁ་ར་ཛི། མ་ར་ཙནྡ་ན་ཛི་སྭཱ་ཧཱ། ན་མོ། དབུ་ལ་བཀྲ་ཤིས་ཐོག་ཏུ་འཇའ་འོད། སྐུ་ལ་བཀྲ་ཤིས་མུན་ནག་རྒྱ་མཚོའི་ཆུ་བོ། གསུང་ལ་བཀྲ་ཤིས་ཆོས་དུང་གཡས་སུ་འཕྱར། ཐུགས་ལ་བཀྲ་ཤིས་བར་གྱི་བི་བི་ས་ར། སྤྱན་ལ་བཀྲ་ཤིས་རིན་ཆེན་ས་གཞི་ཉག། ལྗགས་ལ་བཀྲ་ཤིས་པདྨོ་ལོ་འདབ་ཅན། མགོ་ལ་བཀྲ་ཤིས་རིན་ཆེན་བུམ་པ་འཕྱར། ས་ལ་བཀྲ་ཤིས་ཉེས་སྐྱོན་འདོར་བ་མཆོག། ཞབས་ལ་བཀྲ་ཤིས་ཕྲིན་ལས་འཁོར་ལོ་མངའ། བཀྲ་ཤིས་རྫས་བརྒྱད་ངེས་རབ་དམ་པའི་མཛོད། རྫས་བརྒྱད་རྫས་ཀྱི་བཀྲ་ཤིས་གང་ཡིན་པ། དང་དུ་བདག་ཅག་རྣམས་ལ་བཀྲ་ཤིས་ཤོག། བཀྲ་ཤིས་དེ་ཉིད་རྟག་ཏུ་བདེ་ལེགས་ཤོག། ཨོཾ་སརྦ་ཨཱརྱ་ཛྙཱ་ན་ར་ཧ་ན་ཧ་ཨ་མུ་གུ་ཀྲོམ་ཀྲོམ་ཧོ་ཧོང་སོ་ཏུ། སངས་རྒྱས་ཞལ་ནས་གསུངས་པ་ཡི། བཀྲ་ཤིས་རྫས་པོ་སྨོན་ལམ་འདི། ཚེ་འདིར་བདེ་སྐྱིད་ཚེ་རིང་བཀྲ་ཤིས་དཔལ་དང་ལོངས་སྤྱོད་དང་། བསོད་ནམས་ཕུན་སུམ་ཚོགས་ཏེ་ཤོག། ས་མ་ལ་མི་རྫོགས་སངས་རྒྱས་ཀྱིས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་། བཀྲ་ཤིས་དེ་འདི་མ་གོ་རེ་དེ་དག་དང་ལྷ་རྣམས་དང་ལྷ་མ་ཡིན་དང་བཅས་པ་དེ་དག་བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་། དེ་བཞིན་གཤེགས་པ་ལ་མངོན་པར་བསྟོད་དོ། དེ་ཡི་ཚེ་བཅོམ་ལྡན་འདས་ལ་མཉམ་པར་བཞུགས་ནས་བརྗོད་པའི་གསོལ་བ། བཅོམ་ལྡན་འདས་མདོ་སྡེ་འདི་ཇི་ལྟར་ཆོ་ག་དང་ལྡན་པར་བགྱི། འདིའི་ཆོ་ག་ནི་ཇི་ལྟར་བགྱི་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཇམ་དཔལ་འདི་ཡི་ཆོ་ག་ནི་དཀོན་མཆོག་གི་ཕོ་བྲང་བཞེངས་པ་དང་། གཙུག་ལག་ཁང་བཞེངས་པ་དང་། ལྷ་ཁང་བཞེངས་པ་དང་། མཆོད་རྟེན་བཞེངས་པ། དགོན་པ་བཞེངས་པ་དང་། དགེ་འདུན་དང་གཙུག་ལག་དང་སློང་བ་ལ་རབ་གནས་བྱེད་པ་དང་། ཡུངས་ཀར་གང་དུ་བརྩིགས་པ་དང་། ཁ་ཆེ་ཟ་བ་འབུལ་བ་དང་། བྱི་བོ་བརྩིགས་པ་དང་། བག་མ་གཏོང་ལེན་བྱེད་པ་དང་། རོ་འདོན་པ་དང་། ཤེས་བྱེད་པ་དང་། དོ་ར་འདོན་པ་དང་། བཀྲ་མི་ཤིས་པ་དང་། ལྟས་ངན་པ་ཐམས་ཅད་ཟློག་པར་བྱེད་པ། སྐྱོབ་པར་བྱེད་པ། འདི་ནི་ཁ་ཟས་ཙམ་གྱིས་རོ་བྲོ་བར་བྱེད་པའམ། ནན་ཏན་དག་ལ་སོགས་པ་འདབ་མ་ལྔའམ། ཤིང་ཏོག་གམ། འབྲུ་གཅིག་གམ། སྦྲང་རྩི་སྦྲང་རྩི་ལྟ་བུ་ལ་དགྱེས་པར་བྱ་ཐུབ་པའི་ཕན་ཡོན་ནི། བཀྲ་མི་ཤིས་པ་ཐམས་ཅད་རབ་ཏུ་ཞི་ནས་ཚེ་འདིར་བཀྲ་ཤིས་ཀུན་ནས་ཞིང་ལྷ་མིའི་འབྲས་བུ་ཐོབ་གྱུར་ཅིག། བཀའ་སྩལ་ཏོ། སྐུ་ཡི་བཀྲ་ཤིས་སྐྱེ་མེད་ཆོས་ཀྱི་སྐུ། གསུང་གི་བཀྲ་ཤིས་དམ་ཆོས་བདུད་རྩི། ཐུགས་ཀྱི་བཀྲ་ཤིས་མཉམ་ཉིད་འབྲལ་བ་མེད། ཡོན་ཏན་བཀྲ་ཤིས་འགྲོ་དོན་ནུས་ལྡན། འཕྲིན་ལས་བཀྲ་ཤིས་རྩོལ་མེད་ལྷུན་གྱིས་གྲུབ། ཉེ་ཉིན་བཀྲ་ཤིས་མཚན་ཉིད་བཀྲ་ཤིས་ཤོག། ཡོན་ཏན་དག་ཏུ་བཀྲ་ཤིས་བདེ་ལེགས་ཤོག། གང་ཉིད་ཅིས་ཀྱང་བདེ་ལེགས་ཤོག། གང་ཡིན་ཅིས་ཀྱང་བདེ་ལེགས་ཤོག། ད་ལྟ་བསོད་ནམས་བདེ་ལེགས་ཤོག། ཀུན་གྱི་བདེ་སྐྱིད་མཆོག་ཏུ་ཤོག། ཨོཾ་ཀཾ་ཀ་རོ་ཀཾ་ཀ་ར་ན་ར་གི་ཙ་ཏ་སོ་དང་འབབ་པ་བཀྲ་ཤིས་བརྩེགས་པ་ཆེན་པོ་མདོ་ཆོ་ག་དང་བཅས་པ་རྫོགས་སོ།